མཛའ་བརྩེ་ལྡན་པའི་གྲོགས་ལྷན་རྒྱས་སྐུ་ཁམས་བཟང་། རྣམ་པ་ལྷན་རྒྱས་ཉི་གཞོན་གྱི་སྒྲུང་གཏམ་ལམ་ནས་སློབ་གསོ་གླེང་བའི་ལེ་ཚན་ནང་ཕེབས་པར་དགའ་བསུ་ཞུ་གི་ཡོད། གྲོགས་པོ་ཆུང་ཆུང་ཚོ། སྐུ་ཁམས་བཟང་། ཁྱེད་ཚོ་བདེ་པོ་ཡིན་ཤག་དེ་རིང་ངས་ཁྱེད་ཚོ་ལ་སྐད་གྲགས་ཆེ་བའི་སྒྲུང་གཉིད་ལོག་པའི་མཛེས་མ་ཟེར་བ་དེ་བཤད་ཀྱི་ཡིན། བྱས་ཙང་ཁྱེད་ཚོ་ལྷོད་ལྷོད་བྱས་ཨ་མཆོག་ཀྲོང་ངེའི་སྒང་ལ་ཡང་ཉན་ཤོག་ཨ། གནའ་སྔ་མོ་སྔ་མོ་རྒྱལ་པོ་གཅིག་དང་བཙུན་མོ་ཞིག་ཡོད་པ་རེད། ཁོང་གཉིས་ལ་སྲས་དང་སྲས་མོ་གཅིག་ཀྱང་མ་སྐྱེས་པའི་རྐྱེན་གྱིས་སེམས་པ་ཧ་ཅང་སྐྱོ་བྱས་བསྡད་ཀྱི་ཡོད་པ་རེད། ཉི་མ་གཅིག་བཙུན་མོ་ལ་སྲས་མོ་མཛེས་མ་ཞིག་འཁྲུངས་པ་རེད། རྒྱལ་པོ་དེ་སེམས་པ་དགའ་ཐག་ཆོད་ནས་མི་མང་ལ་ཡང་ཞལ་ལག་གྲ་རྒྱས་པོ་ཞིག་གཏོང་དགོས་པའི་བཀའ་བཏང་བ་རེད། རྒྱལ་པོ་དེས་རང་ཉིད་ཀྱི་བུ་མོའི་འཁྲུངས་སྐར་ལ་ལྷ་མོ་12་གདན་འདྲེན་ཞུས་པ་རེད། ཡིན་པ་ཡིན་ནའི་ལས་མཆོད་རྟེན་རྙིང་པ་ནང་བཞུགས་མཁན་གྱི་ལྷ་མོ་རྒན་གོག་དེ་གདན་འདྲེན་ཞུ་ཡག་དྲན་པ་བརྗེད་པ་རེད། ཞལ་ལག་ཕྱེད་ཀ་ཙམ་ཡོད་དུས། ལྷ་མོ་རྒན་མོ་དེ་གློ་བུར་དུ་ཐོན་ཡོང་ནས་སྲས་མོ་དེ་ལོ་15་ལོན་དུས་ལག་པར་འཕང་ལོ་ཞིག་ཟུག་ནས་ཤི་འགྲོ་གི་རེད་ཅེས་གནོད་པ་བཏང་བ་རེད། སྐབས་དེར་ལྷ་མོ་ལོ་ཆུང་ཞིག་ཡོང་ནས་སྲས་མོ་དེ་རྐྱེན་དེས་ཤི་གི་མ་རེད། ཁོ་མོ་ལོ་8་རིང་གཉིད་ལོག་པའི་རྗེས་སུ་རྒྱལ་སྲས་ཤིག་གིས་གཉིད་ལས་སློང་གི་རེད་ཅེས་ལུང་བསྟན་གནང་བ་རེད། སྲས་མོ་དེ་སྲུང་སྐྱོབ་ཀྱི་ཆེད་དུ་ཡབ་རྒྱལ་པོས་རྒྱལ་ཁབ་ནང་ཡོད་པའི་འཕང་ལོ་ཚང་མ་མེད་པར་བཟོ་དགོས་ཞེས་གསལ་བསྒྲགས་བྱས་པ་རེད། སྲས་མོ་དེ་དགུང་ལོ་15་ལོན་པའི་ཉིན་ཞིག་རྒྱལ་པོ་དང་བཙུན་མོ་གཉིས་ཕྱི་ལོགས་སུ་ཕེབས་ནས་ཕོ་བྲང་དུ་སྲས་མོ་གཅིག་པུར་ལུས་པ་རེད། སྲས་མོ་དེ་ཕོ་བྲང་གི་ཁང་ཆུང་ཞིག་གི་ནང་དུ་འགྲོ་སྐབས། ཁང་ཆུང་དེའི་ནང་ལ་ཡང་རྨོ་རྒན་གོག་ཅིག་གིས་འཕང་འཁོར་གྱི་སྐུད་པ་འཁེལ་བཞིན་ཡོད་པ་མཐོང་བ་རེད། འཕང་འཁོར་དེ་ནི་རྒྱལ་པོའི་བཀའ་ཡིས་མ་ཁྱབ་པའི་འཕང་ལོ་གཅིག་པོ་དེ་ཡིན་པ་རེད། སྲས་མོ་དེས་སྔར་འཕང་ལོ་མཐོང་མྱོང་མེད། སྲས་མོ་དེས་འཕང་ལོ་མཐོང་བ་དང་ཡ་མཚན་སྐྱེས་ནས་ལག་ཏུ་བླངས་པ་དང་། འཕང་ལོའི་རྩེ་མོ་སྲས་མོའི་མཛུབ་རྩེར་ཟུག་པ་དང་སྲས་མོ་དེ་ལམ་སེང་གཉིད་མཐུག་པོ་ཞིག་ཤོར་ནས་ས་སྟེང་ལ་འགྱེལ་བ་རེད། དེ་རྗེས་གཡོག་མོ་རྣམས་ཀྱིས་སྲས་མོ་དེ་ཉལ་ཁྲིའི་སྟེང་དུ་བསྙལ་བ་རེད། རྒྱལ་པོ་དང་བཙུན་མོ་ནང་ལ་ལོག་དུས་སྲས་མོ་གཉིད་ཉལ་བ་གཟིགས་ནས་སྲས་མོ་ལོ་8་རྗེས་ལ་ལངས་སྐབས་ང་ཚོས་མཐོང་གི་མ་རེད་ཅེས་སེམས་ཁྲལ་བྱས་པ་ལྷ་མོ་ཞིག་གིས་མཁྱེན་ནས། རླུང་གཡབ་ཅིག་གཡུགས་པས་ཕོ་བྲང་ནང་གི་རྒྱལ་བློན་བཙུན་མོ་འཁོར་གཡོག་ཐམས་ཅད་གཉིད་ཤོར་བ་རེད། ཕོ་བྲང་གི་མཐའ་འཁོར་ཡོངས་རྫོགས་ཚེར་མ་སྟུག་པོས་གཡོགས་ཡོད་པས། མི་དང་རྟ་དང་བ་ལང་དང་ཁྱི་ལ་སོགས་པ་མ་ཟད། ཐ་ན་བྱ་བྱིའུ་ཙམ་ཡང་ཕོ་བྲང་ནང་དུ་འཕུར་ཐུབ་ཀྱི་མེད་པ་རེད། འདི་འདྲས་བྱས་ནས་ལོ་100་ཐམ་པ་ཕྱིན་པའི་རྗེས་ལ་ཡ། ཉི་མ་གཅིག་རྒྱལ་སྲས་ཤིག་ཕོ་བྲང་དེའི་ཉེ་འཁོར་དུ་རི་དྭགས་རྒྱབ་ཏུ་སླེབས་པ་རེད། ཞིང་པ་རྒད་པོ་ཞིག་གིས་ཕོ་བྲང་དེའི་ནང་ཤིན་ཏུ་མཛེས་པའི་སྲས་མོ་ཞིག་གཉིད་ཁུག་ནས་བསྡད་ཡོད་པའི་སྐོར་བཤད་པ་རེད། རྒྱལ་སྲས་དེ་ཕོ་བྲང་ནང་དུ་འགྲོ་དགོས་བསམ་པ་དང་། ལམ་གྱི་ཚེར་མ་རྣམས་རང་འགུལ་གྱིས་ཕྱོགས་གཉིས་སུ་ཕྱེ་བ་རེད། ཁོང་གཟིམ་ཆུང་ཡིད་དུ་འོང་བ་ཞིག་ཏུ་སླེབས་དུས། ཉལ་ཁྲིའི་སྟེང་དུ་ཧ་ཅང་མཛེས་པའི་སྲས་མོ་ཞིག་གཉིད་ཁུག་ནས་བསྡད་ཡོད་པ་མཐོང་བ་དང་། རྒྱལ་སྲས་ཀྱིས་རང་དབང་མེད་པར་སྲས་མོ་དེར་ཨོ་ཅིག་སྐྱེས་པ་དང་། མཛེས་པའི་སྲས་མོ་དེ་རིམ་གྱིས་གཉིད་ལས་སད་པ་རེད། སྲས་མོ་དེས། རྒྱལ་སྲས་ལགས། ངས་ཁྱེད་རང་སྒུག་ནས་བསྡད་ཡོད་ཅེས་བཤད་པ་རེད། སྐབས་དེར་ཕོ་བྲང་ནང་གི་རྒྱལ་བློན་བཙུན་མོ་དང་བཅས་པ་འཁོར་གཡོག་ཚང་མ་གཉིད་ལས་སད་ནས་རྒྱལ་སྲས་དང་སྲས་མོ་གཉིས་ཀྱིས་གཉེན་སྒྲིག་གི་དགའ་སྟོན་རྒྱས་པ་ཞིག་བྱས་པ་རེད། མཐའ་མ་དེ་ལ་ཡ་རྒྱལ་པོའི་སྲས་མོ་དང་རྒྱལ་སྲས་གཉིས་ཆང་ས་བརྒྱབ། དེའི་རྗེས་ལ་ཡ་རྒྱལ་པོ་དང་བཙུན་མོ་དང་ལུང་པ་དེའི་མི་ཚང་མ་སྐྱིད་པོ་བྱས་བསྡད་པ་རེད། འོ་ཡ། གྲོགས་པོ་ཆུང་ཆུང་ཚོ། དེ་རིང་གི་སྒྲུང་བཤད་མཚམས་ད་ག་བཞག་གི་ཡིན། ང་ཚོ་སླར་ཡང་རྗེས་མའི་ལེ་ཚན་ནང་མཇལ་ཡོང་།